ང་མི་ཏིས་ཡོང་ན་བསམ་གི་འདུག་ཨ། ང་ལའིབ་ནམ་ད་ལའིབ་ལ་དེ་འགྲོ་ཁོ་ར་མ་མྱོང་། ལའིབ་འགྲོ་ཡ་ཅིག་ད་ང་དཔེ་ཤིག་ལས་ཚེ་ར་འདུག་ད་ད་ལྟ་ལའིབ་ལ་དེ་འགྲོ་ཡ་གི་ང་ལ་གོམས་གཤིས་དེ་ཡོད་མ་རེད་བ། གོམས་གཤིས་ཡོད་མ་རེད། ད་ཏིས་པྲེག་ཊིས་བྱེད་དགོས་འདུག་པྲེག་ཊིས་བྱེད་དགོས་འདུག་ཨ། ད་དང་པོ་ངས་ལའིབ་ཅིག་འགྲོ་ཡ་དེ་ཡག་པོ་ཞེ་དྲག་འདོད་པ་ཁེངས་མ་སོང་། གང་ཟེར་ལའིབ་འགྲོ་མྱོང་ཡོད་མ་རེད། སྐད་ཆ་དེ་གའི་གྲ་འགྲིག་པོ་ཡག་པོ་བྱུང་མ་སོང་ཨ། ཨ་ནི་ད་ཁྱེད་རང་གཟིགས་མཁན་དེ་ས་ནས་ཅིག་ཤེར་གནང་རོགས་གནང་། ཤེར་བཏང་ན་མི་ལྟ་མཁན་ཡོང་གི་རེད་བ། ཤེར་སྟོང་པ་ལ་སྐད་བཤད་ན་ཅིག་འདུག་ཨ། ང་ནམ་རྒྱུན་ད་ལའིབ་འགྲོ་ཅེས་འགྲོ་ཡ་གི་གོམས་གཤིས་དེ་ཡོད་མ་རེད། འདི་ལའིབ་ཡོང་བ་འགྲོ་དུས་ག་ལ་དང་པོ་འདུག་ཨ་ལ་དེ་གོམས་གཤིས་དེ་དགོས་འདུག་ཨ། གང་ཟེར་ང་ཚོ་དམངས་གཙོ་ལུང་པ་ལ་བསྡད་དུས་ག་ལ་ང་ཚོ་ད་ད་ལྟ་བར་དུ་ངའི་མེན་རི་ཛན་ག་རེ་ལབ་ན། ད་ལྟ་འདི་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་ཉི་འབུམ་གི་ཀེ་སི་ཅིག་ཝའི་རལ་འགྲོ་བསྡད་རེད་བ། ཕྱོགས་གཅིག་ནས་ཨིན་དྲ་ལབ་སྲིད་ཀྱི་རེད། ཁྱོད་ནིའུ་ཡོག་དང་ནིའུ་ཇར་སི་གི་མི་མ་རེད། ཁྱེད་རང་ལ་ཇུས་གཏོགས་ག་རེ་ཡོད། ལབ་སྲིད་ཀྱི་རེད་ར། ད་ད་ལྟ་གཟིགས་མཁན་དེ་ལ་ཤེར་གནང་རོགས་གནང་ལོ། ཤེར་བྱེད་ཡ་ལོ། ཤེར་མ་བྱེད་ད་ལྟ་མི་རྐང་གཉིས་འདུག་བ། ལྟ་མཁན་ཏོག་ཙམ་ཡོད་ན་ཡག་པོ་འདུག་བ། ད་ཁོང་ཚོ་གིས་ཨིན་དྲ་ལབ་སྲིད་ཀྱི་རེད། ཁ་ས་དེ་ཁྱེད་རང་ནིའུ་ཡོག་གི་མི་མ་རེད། ཁྱེད་རང་ལ་ཇུས་གཏོགས་ག་རེ་ཡོད། ཨིན་དྲ་ལབ་སྲིད་ཀྱི་རེད་བ། ཡིན་ནའི་ནིའུ་ཡོག་གི་ཇུས་གཏོགས་མེད་ནའི་ཡིན་ནའི་ཁོང་ཚོ་ཁོ་རང་དེ་བོད་རིགས་ཤ་ཁྲག་གཅིག་པ་ང་ཚོ་བོད་རིགས་སྤུན་ཟླ་རེད་བ། ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་རེད། འདི་ག་ལ། ག་ཟེར་རོ་ག་ན་ད་ལྟ། ད་ནིའུ་ཡོག་གི་ལ་ད་ལྟ་སྙིང་རྗེ་ཉི་འབུམ་ལ་ད་ལྟ་ཁོང་ཚོ་གི་ཕུད་སྟངས་དེ་དཔེ་དྲང་པོ་ཁྱོན་ནས་བྱེད་མ་སོང་ཨ། དྲང་པོ་བཤད་ན་ད། ཁོང་ཚོ་གི་ནིའུ་ཡོག་དང་ནིའུ་ཇར་ད་ལྟ་ངས་འདི་ཚང་མ་ཕེ་སི་བུག་ལ་ངས་ད་ལྟ་ང་རང་གི་ད་ཁོ་ལ་རྒྱབ་སྐྱོར་བྱེད་ཚང་མ་ཕེ་སི་བུག་ལ་ཤེར་བྱེད་ཀྱི་ཡོད་བ། ཕེ་སི་བུག་ལ་ཤེར་བྱས་དེ་ཁྱབ་བསྒྲགས་ཁྱབ་ཆེན་པོ་ཞེ་དྲག་མི་འདུག་ཨ། ཨ་ནི་ངས་ཚོགས་པ་འདི་འདྲ་ལ་བཏང་གི་ཡོད། ཚོགས་པ་དང་ཚོགས་པ་མང་པོ་ཡོད་རེད། འདི་ག་ལ་བཏང་དུས་ཡང་ཚོགས་པ་ཁ་ཤས་ཀྱིས་འདི་ཡང་ཡ་བྱེད་ཀྱི་མི་འདུག་ཨ། འདི་ང་ཚོའི་རྙོག་དྲ་མ་རེད་ལབ་ནས་ཚོགས་པ་འདི་གས་འདི་ནིའུ་ཡོག་ནིའུ་ཇར་སི་གི་རྙོག་དྲ་འདི་ཁོ་རང་ཚོ་གི་རྙོག་དྲ་རེད་ལབ་ཀྱི་འདུག་ཨ། ཨ་ནི་ཁོ་རང་ལ་ཨ་ནི་ཕ་གི་ལ་ཡ་བྱེད་མཁན་མི་འདུག་ཨ། དྲང་པོ་བཤད་ན་ཉི་འབུམ་ལ་ད་ཕ་རེ་བཤད་ན་ཉི་འབུམ་ནིའུ་ཡོག་ནིའུ་ཇར་སི་གི་རེད། ཨ་ནི་ད་ཁོ་རང་སྙིང་རྗེ་ཁོ་རང་ད་ལས་ཀ་ནས་མར་ཕུད། ད་ཁོང་ཚོ་སྤྱི་མཐུན་ཚོགས་པ་ལ་སྐུ་མཁྱེན་ད་ང་ལ་སྐད་ཆ་བཤད་ཀྱི་གོ་སྐབས་སྤྲད་ད་ལབ་ན་ཁོང་ཚོ་གི་ད་ལྟ་བར་དུ་གོ་སྐབས་ཅི་ཡང་སྤྲད་མ་སོང་ཨ། སྐད་ཆ་བཤད་གོ་སྐབས་ཅི་ཡང་སྤྲད་མ་སོང་ཨ། ང་ཚོ་དམངས་གཙོ་ལུང་པ་ལ་ཡོད་དུས་ག་ལ་ཨ་ནི་ད་ཁོ་ཕུད་ན། ཕུད་སྟངས་འདི་ཡག་པོ་བྱས་ནས་བྱེད་དགོས། ཁ་ས་ཅིག་ཁྲིམས་ཡོད་ར། ཕུད་སྟངས་ལ་ཁོ་ཁྲིམས་ཡོད་ར། ཁོ་ཕུད་སྟངས་འདི་ཁོ་ལ་ཝར་ནིང་ནི་སྤྲད་མ་སོང་། ཁ་གི་ཝར་ནིང་ནི་སྤྲད་མི་འདུག་ཨ་ནི་ཡང་ལག་པས་མར་བྲིས་ནས་ཨོ་ཕི་ཤལ་ལེ་ཊར་བྱས་ནས་ཝར་ནིང་སྤྲད་དགོས་ར། ཝར་ནིང་ཁོ་ལ་ཁེ་སྐུ་ཅིག་མ་སྤྲད་ད་ག་འདི་ཧོབ་ཏུ་མར་ཕུད་བཞག་འདུག་འདི་ཁྲིམས་འགལ་གྱི་ཁྲིམས་འགལ་གོ་ར། ད་དཔེར་ན་ཆ་བཞག་ན་ཁོང་ཚོ་ལ་ད་ཁྱེད་རང་གི་ཇུས་གཏོགས་ག་རེ་ཡོད། འདི་ནིའུ་ཡོག་ནིའུ་ཇར་སི་གི་རེད་ལ། ཨ་ནི་ནིའུ་ཡོག་ནིའུ་ཇར་སི་ནས་སྙིང་རྗེ་ཁོ་ལ་ཡ་བྱེད་མཁན་མི་འདུག་ཨ། སུ་གཅིག་ཁོ་རང་མང་པོ་ཞོ་མང་པོ་འཐེན། ཁོང་ཚོ་ཕོན་བཏང་དེ་བྱས་ནས་ཨ་ནི་ཁོ་ད་དུས་ཚོད་སྤྲད་སོང་ཨ། ཁ་ས་གཟའ་སྤེན་པ་ཅིག་ལ་ཆུ་ཚོད་5་པ་ལ་ཁྱེད་རང་ཤོག་ལབ་ནས་ཁོ་ལ་དུས་ཚོད་སྤྲད་སོང་ཨ། སྤྲད་ནས་ཁོ་ཆུ་ཚོད་5་པ་ལ་ཁོ་འགྲོ་སོང་ཨ། ཕ་གི་ལ་ཆུ་ཚོད་5་པ་ལ་འགྲོ་ནས་ཡང་ཁ་ས་དེ་ཡང་ཁོང་ཚོ་གི་པྲོ་གྲམ་གཞན་པ་ཅིག་བཟོས་འདུག་ཨ། འདི་ག་ལ་ཁོ་ཁ་ས་འདི་ཞབས་བརྟན་བྱེད་ཀྱི་འདུག་བོད་ལ་ད་ལྟ་མི་མང་པོ་གྲོངས་རེད། འདི་གི་ཞབས་བརྟན་བྱས་ནས་འདི་ལ་ཁག་དཀྲི་མང་པོ་བསྐུར་ནས་ཞབས་བརྟན་བྱས་ནས་ཁོ་རང་ཕ་གིར་སླེབས་སོང་། སྙིང་རྗེ་སླེབས་ནས་ཁོ་རང་གི་སཔོར་ཊར་འདི་ག་ཕ་གིར་སླེབས་འདུག་སླེབས་དུས་ག་ལ་ཁོ་ལ་ད་དུང་གོ་སྐབས་སྤྲད་མ་སོང་ཨ། འདི་ཆུ་ཚོད་5་པ་ལ་ཤོག་ལབ་ཀྱི་འདི་ཆུ་ཚོད་5་པ་ལ་ཕ་གིར་འགྲོ་དུས་ནི་ཁོ་རང་ཕ་གིར་མི་མི་འདུག་ཨ། ཕ་གི་ལ་ཨ་ནི་ཁོ་རང་ད་འུ་ཐུག་ནས་ཁོ་རང་གི་འུ་ཐུག་ནས་འདི་ཁྱེར་ནས་འགྲོ་ས་ཁ་ས་འདི་ལའིབ་གི་ད་ཁོ་ལ་གོ་སྐབས་མ་སྤྲད་ན་ད་ཁོ་ལ་བྱེད་ཐབས་ཡོད་མ་རེད་བ། ཅོ་ཡིས་ཁེ་སྐུ་ཅིག་མེད་སྤྲད་མ་སོང་ཨ། ད་ཁོས་ཁོ་རང་ཁ་ས་ཕོན་འདི་ཁྱེར་ནས་ལའིབ་འདི་མ་འགྲོ་རང་འགྲོ། He have no other choice to go live. ག་ཟེར་ན་ཁོང་ཚོ་གི་ཕྱི་གསལ་ནང་གསལ་ནི་བྱེད་མ་སོང་ཨ། ཁོ་རང་ལ་ཕྱི་གསལ་ནང་གསལ་ཅི་མི་འདུག་ཨ། བྱེད་ཀྱི་མི་འདུག་ཨ་ནི་ཁ་ས་འདི་ཁོ་ལ་གོ་སྐབས་སྐད་ཆ་བཤད་ཀྱི་གོ་སྐབས་དེ་ཅི་སྤྲད་མ་སོང་ཨ། ད་ཁོ་རང་ཕུད་ཡོད་ཀྱི་རྒྱུ་མཚན་ག་རེ་ལབ་ན་ང་ཚོ་དམངས་གཙོ་ལུང་པ་ལ་བལྟས་དུས་ག་ལ་དམངས་གཙོ་ལུང་པ་གི་མི་ལ་སྐད་ཆ་བཤད་ཁོ་རང་ལ་སྐད་ཆ་བཤད་ཐོབ་ཐང་དེ་ད་ཡི་གི་འདི་ས་ཐོབ་ཐང་ཅིག་སྤྲད་དགོས་རེད་བ། དེ་ཁོང་ཚོ་གི་ཐོབ་ཐང་ཅི་སྤྲད་མ་སོང་། སྐད་ཆ་བཤད་ཁྱོན་ཐོབ་ཐང་ཨ་ཁོ་ལའིབ་འགྲོ་སོང་ཨ། ད་ལའིབ་འགྲོ་དུས་ཁོ་ལ་ལའིབ་མ་འགྲོ་རང་འགྲོ། ལའིབ་འགྲོ་ད་ཁོ་ལ་སཔོར་ཊ་བྱེད་མཁན་པབ་ལིག་གི་མི་མང་གི་སཔོར་ཊ་མ་བྱེད་དུས་སུས་བྱེད་ཀྱི་རེད། ང་ཚོ་མི་མང་ལ་ཁ་ས་མི་མང་ལ་རྙོག་དྲ་བྱས་ན་དེ་ང་ཚོ་མི་མང་ལ་དམག་མི་ནི་ཡོད་མ་རེད། ང་ཚོ་མི་མང་ལ་པི་ལེཊ་ཕོམ་མི་འདུག་ཨ། དམག་མི་ནི་ཡོད་མ་རེད། མི་མང་ལ་ཁ་ས་འདི་སོ་ཤལ་ཁ་ས་འདི་མི་ཌི་ཡ་གི་མི་ཌི་ཡ་པར་རྒྱག་མཁན་དེ་ནི་མི་མང་ལ་མི་འདུག་མི་མང་ལ་འདི་མི་འདུག་ཨ། ཁ་ས་པྲོ་ཊེཀ་བྱེད་མཁན་གྱི་པི་ལེཊ་ཕོམ་ཅི་ཡང་ཡོད་མ་རེད། ད་མི་མང་གི་པབ་ལིག་གི་སཔོར་ཊ་མ་བྱེད་ན་ཚར་འདུག་ཨ། ད་ངས་དཔེར་ན་ཤ་འདི་རྙོག་དྲ་འདི་ག་རེ་གི་འདི་རྙོག་དྲ་འདི་ང་ག་རེ་ད་ཐུག་ཁ་ས་འབྲེལ་བ་འདུག་ལབ་ནི་སྔོན་མ་དེ་ད་ཁ་ས་དེ་ལ་ད་ལྟ་འདི་གྲོས་ཚོགས་ནང་ལ་ད་གྲོས་ཚོགས་ནང་ལ་དཀོན་མཆོག་གསུམ་མི་འདི་གླང་གོག་དམར་མོ་འདི་ད་ཨ་ནི་འདི་མི་ཆོས་གོས་སྤྱི་འཐུས་1་དང་མདོ་སྟོད་སྤྱི་འཐུས་10་འདི་ད་ག་འདྲས་ཀྱི་ཁོང་ཚོ་ཧམ་པ་དང་ཁྲིམས་མེད་ལུགས་མེད་རང་དབང་ཆང་བྱས་ནས་ག་འདྲས་བྱས་འདི་ད་ད་ལྟ་ཀ་ནེག་ཤན་འདུག་ཨ། དེ་ལ་དཔེ་འབྲེལ་བ་ཐད་ཀར་འབྲེལ་བ་འདུག་ར། ཨ་ནི་ཁོང་ཚོ་དེ་གྲོས་ཚོགས་ནང་ལ་ད་ལྟ་འདི་ཁ་ས་མི་གཉིས་ཁོང་ཚོ་གཉིས་ཕུད་ར། ཁ་ས་འདི་ཁྲིམས་དཔོན་འདི་ག་ཁྲིམས་དཔོན་འདི་གཉིས་འདི་ཁྲིམས་དཔོན་གཉིས་འདི་ད་ལྟ་ནས་ཁོང་ཚོ་ཁྲིམས་དཔོན་གསུམ་དེ་སྡེབ་གཅིག་ལ་མར་ཕུད་བཞག་སོང་ཨ། ཁ་ས་འདི་ཁོང་ཚོ་གི་ཚོགས་འདུ་ལ་ཆུ་ཚོད་1་དང་ཕྱེད་ཀ་རེ་ཅིག་ཚོགས་འདུ་རེ་ཆེ་མགྱོགས་མགྱོགས་པོ་ཁོང་ཚོ་གི་ད་མར་ཕུད། མར་ཁ་ས་འདི་ཁྲིམས་དཔོན་གསུམ་ཆ་སྡེབ་གཅིག་ལ་མར་ཕུད། མར་ཕུད་ན་ནི་མར་ཕུད་རྒྱུ་གི་རྒྱུ་མཚན་ནི་ཁེ་སྐུ་ཅིག་ད་ལྟ་བར་དུ་ཁོང་ཚོ་ཕུད་དགོས་རྒྱུ་མཚན་ག་རེ་ལ་རྒྱུ་མཚན་ནི་ཡང་དག་པ་ཅི་མི་འདུག་ད་ག་སེ་ཁོ་རང་ཚོ་སྣང་བ་མ་འགྲོ་ནས་རང་དབང་ཆང་ནང་ཅིག་མར་ཕུད་བཞག་ར་བ། ཕུད་ནས་ད་མི་མང་གི་རྒྱབ་སྐྱོར་ཞིག་མི་མང་གི་འདི་འདྲའི་སཔོར་ཊ་སླེབས་ནས་མི་མང་གི་ཡར་ཞུས་ཏེ་ད་ཡི་གེ་བཏང་ནས་ད་མི་མང་གི་ཡར་ཞུས་ནས་ཨ་ནི་ད་དེ་ལ་ཨ་ནི་བྱས་ནས་ད་མི་མང་ག་ཚོད་གཞི་རིམ་མི་མང་བཙུགས་དགོས་རྒྱུ་མཚན་འདི་ར། ད་མི་མང་མ་བྱེད་ན་ཨ་ནི་ཟམ་གདོང་རིན་པོ་ཆེ་གིས་གསུངས་རེད་ར་བ། ད་ཕ་གི་ལ་བྱེད་ཐབས་ཅི་མེད་ན་ད་ག་ཚོད་ཀྱི་འདི་ག་ས་མི་མང་གི་ཡར་བྱེད་ག་རེ་བྱེད་ཐབས་མེད་ན་འདི་ག་ས་ཁོ་རང་གིས་གསུངས་རེད། ག་ས་འདི་ག་ས་འདི་ག་ས་ཁོ་རང་སུ་ར་འདི་ཟམ་གདོང་རིན་པོ་ཆེ་གིས་གསུངས་ར། ད་ཁྱེད་རང་ཐབས་ཤེས་ཅི་མེད་ན་ད་འདི་མི་མང་ལག་པ་ལ་རེད། ད་མི་མང་ལ་རག་ལས་དགོས་རེད་ཟེར་ར། མགོ་ལ་བསྡད་མཁན་གྱི་ཡ་བྱེད་དགོས་མ་རེད། བེད་སྐོར་ཐུབ་ཚོད་ཧམ་པ་མ་རབས་ཅན་པ་མ་ནེམ་འབོར་ཆུང་བཏང་ནས་བཞག་དགོས་རེད། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ད་འདི་མི་མང་ལག་པ་རེད་ལབ་ནས་ད་མི་མང་ཡར་ལངས་ནས་ཨ་ནི་ད་གཞི་རིམ་མི་མང་ལ་ཡར་བཙུགས་ཡས་དེ་རྒྱུ་མཚན་ར། ང་རང་ཡིན་ན་གཞི་རིམ་མི་མང་གི་ཚོགས་མི་ཅིག་ཡིན། འདི་རེད་བ། ཨ་ནི་ཉི་མ་འདི་ཁོ་ཚོ་ཕུད་སྟངས་དེ་དང་གཅིག་པ་ཆགས་ཀྱི་འདུག་ད་ལྟ་གྲོས་ཚོགས་ཁོ་ཚོ་གི་མི་གཉིས་དེ་ཁ་སང་ཁྲིམས་དཔོན་གཉིས་དེ་དེབ་ཅིག་ལ་མར་ཕུད་ཡས་ད། འདི་ཕུད་དོན་དག་མེད་ཕུད་སོང་བ། འདི་དང་ད་ལྟ་ཉིན་འབུར་མར་ཕུད་ཡས་དེ་འབྲེལ་བ་འདུག་བ། ཨ་ནི་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཉི་མ་ཁ་སང་འདི་ཝ་ཤིང་ཊོན་ནས་ཁོ་རང་གི་བློ་བཟང་སེང་གེའི་སྐབས་སུ་ལ་ཁོ་རང་མར་དོན་དག་མེད་མར་ཕུད་རེད་བ། ཕུད་ནས་ཨ་ནི་བློ་བཟང་སེང་གེ་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལབ་རེད་བ། ཁྱེད་རང་ཁྲིམས་ལ་ཁྱེད་རང་ནད་མ་སྐྱེལ་ན་ཁྲིམས་ལ་ཐུག་ན་ཐུག་ཨ་ནི་ཁྲིམས་ལ་ཐུག་ནས་ཁོ་རང་གིས་ཨ་ནི་བོད་ཡ་ལ་ཁྲིམས་ང་ཚོ་བོད་པའི་ཁྲིམས་ཁང་ལ་ཐུག་ནས་ཁོ་རང་ནས་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་རེད་བ། ཐོབ་ནས་ད་ལྟ་བཀའ་ཤག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགོངས་དག་དགོངས་དག་ཐུགས་བདེན་ལབ་དགོས་ཁེལ་རེད་བ། འོ་དེ་གཅིག་པ་གཅིག་རྐྱང་རེད་ད། ད་ལྟ་ཉི་འབུམ་གྱི་ཀེ་སི་གཅིག་པ་གཅིག་རྐྱང་རེད་འདུག་ད། ཉི་འབུམ་གྱི་ད་མི་ཁོ་ཚོ་གིས་འདྲ་ལབ་སྲིད་ཀྱི་རེད། ཉི་འབུམ་ཁ་ཤས་ཀྱིས་ལབ་ཀྱི་འདུག་ཉི་འབུམ་མི་གཅིག་རེད། མི་གཅིག་དེ་གི་གལ་ཆེན་པོ་མ་རེད། འདི་སྤྱི་མཐུན་ཚོགས་པ་མི་ཚོགས་པ་གཞུང་དེ་གལ་ཆེ་རེད་ལབ་ཀྱི་འདུག་ཁོ་མི་གཅིག་གི་གལ་ཆེན་པོ་མ་རེད་བ། མི་གཅིག་གལ་ཆེན་པོ་དཔེ་རེད། མི་གཅིག་དཔེ་གལ་ཆེན་པོ་རེད། གང་ལྟར་གཞུང་དེ་སུ་གིས་བཟོས་དགོས་རེད་ལབ་ན་མི་གཅིག་མི་གཉིས་ཨིན་ཌི་བི་ཇུ་ཨལ་མི་གཅིག་གཉིས་ཀྱིས་མི་ཡག་བསྐོས་ནས་ཨ་ནི་གཞུང་ཆགས་ཀོ་མུ་ནི་ཊི་ནི་ཆགས་དགོས་རེད། ད་འདི་ལབ་པ་དེ་གཅིག་པ་གཅིག་རྐྱང་རེད། ག་རེ་ཟ་ཨོ་ཁྱེད་རང་ཉི་འབུམ་གྱི་སྐད་ཁོ་མི་གཅིག་ར་གཅིག་རེད། ཡ་མེད་བཏང་ཤོག་ལ། ད་འདི་དང་གཅིག་པ་རེད། ཁྱེད་རང་འདྲ་བོ་ཆ་ན་ད་དཔེར་ན་ཤིང་ནགས་ཅིག་ནང་ལ་མེ་བཙའ་ཅིག་མེ་ཅིག་འབར་བསྡད་རེད། མེ་ཆུང་ཆུང་ཅིག་འབར་བསྡད་རེད། ང་ཚོ་འདི་འདྲ་ལབ་ཀྱིན་པས། ཨོ་ཕ་གི་མེ་ཆུང་ཆུང་རེད། གཡུག་བཞག་ཤོག་འདི་ཁྱེད་རང་མེ་ཆུང་ཆུང་རེད། འདི་གཡུག་བཞག་ཤོག་ལབ་ན་མེ་ཆུང་ཆུང་དེ་ཡ་མེད་བཏང་ནས་ཨ་ནི་ག་ཆགས་ཀྱི་རེད་ལབ་ན་མེ་འདི་པ་ ཁ་ས་འདི་ཤིང་ནགས་ཁོ་རང་མེ་དགྲ་ཚིག་གི་རེད་བ། ཤིང་ནགས་ཁོ་རང་མེ་དགྲ་ཚིག་གི་རེད་བ། འདི་ཕྱིན་ནི་མེ་འདི་འདི་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ཁོ་རང་གི་འདི་འདི་ག་ད་ཁྱེད་རང་ཚོ་མི་ལྟ་མཁན་འདི་གི་ཏིས་རྒྱུས་སྐྱོན་གནང་རོགས་གནང་། མི་ཁྱབ་སྟེ་ཆེན་པོ་ཡོད་ན་ཡག་པོ་འདུག་ཨ། ད་ལྟ་མི་ལྟ་མཁན་མི་ལྔ་འདུག་མི་ལྔ་འདི་ཁྱེད་རང་སུ་ཡིན་ན་གཅིག་ཤེར་གནང་རོགས་གནང་རོགས། ཤེར་གནང་ན་ཏིས་ཁྱབ་བསྒྲགས་ཡོང་གི་ར། ག་ཚོད་ན་ད་ལྟ་ངས་ཉི་འབུམ་ལ་སཔོར་ཊི་བྱས་ཚང་མ་ད་ལྟ་ངས་ཕེས་བུག་ལ་མང་པོ་ངས་ཀྱི་འདི་ན་ཕེས་བུག་ལ་མང་པོ་ཞེ་པོ་ཅིག་བླུག་གི་ཡོད། ཡིན་ནའི་ཕེས་བུག་ལ་བླུག་ན་ཕེས་བུག་ལ་འདི་ཁྱབ་བསྒྲགས་ཆེན་པོ་མི་འདུག་ཨ། ཚོགས་པ་འདི་ནང་ལ་བཏང་ནས་ཀྱི་ཚོགས་པ་འདི་ཡ་འདི་ང་ཚོའི་འབྲེལ་བ་ཡོད་མ་རེད། མ་བཏང་རོགས་གནང་ནས་ཡ་བྱེད་ཀྱི་མི་འདུག་ཨ། ད་ཡ་མ་བྱེད་ན་ངས་ཡག་ཤོས་ད་ང་རང་ལ་ལག་པ་ལ་ཕོན་ཡོད་རེད། ལག་པ་ལ་སོ་སོ་ཕོན་སོ་ཤལ་མི་ཌི་ཡ་ངའི་ལག་པ་ལ་ཕོན་ཨའི་ཕོན་ཡོད་ར། ད་ཨའི་ཕོན་འདི་བེད་སྤྱོད་བྱས་ན་ཡག་ཤོས་འདུག་ཨ། འདི་མ་ཨའི་ཕོན་བེད་སྤྱོད་བྱས་ན་སུ་གཅིག་ལ་མི་ཚང་མ་ལ་འདི་ཟེར་ནས་བྱེད་སོ་སོ་གི་ད་མི་མང་ཚང་མ་ར་ད་དངོས་གནས་ཁོ་རང་ཁོ་རང་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་རེད། ད་ཁོ་ལ་ཁག་མི་འདུག་ག་ཟེར་ན་ཁོ་རང་ད་ཁོ་ཚོ་ཡ་ནི་བྱེད་ཀྱི་མི་འདུག་ཡ་མ་བྱེད་ཚར་ན་ཁོ་རང་འུ་ཐུག་ནས་ནི་ཁོ་རང་གི་ཕོན་འདི་ལའིབ་ཁྱེར་ནས་ཡོང་གི་འདུག་ཨ། ད་ལའིབ་ཁྱེར་ནས་མི་ཁ་ཤས་རག་འདུག་ཨོ་ལའིབ་ཁ་ས་ཁོ་གི་ལའིབ་འདི་ཁྱེར་ནས་མི་གི་གདོང་པ་ལ་ཨིན་འདྲ་བྱས་ནས་པ་རའི་ཝེ་སི་མི་གི་པ་རའི་ཝེ་སི་འཕྲོག་གི་འདུག་ལབ་དེ། འདི་པ་རའི་ཝེ་སི་འཕྲོག་གི་མ་རེད། ཁོ་རང་བི་ཌི་ཡོ་རྒྱག་དུས་ཐག་རིང་པོ་ཅིག་གདོང་པ་ཁོ་རང་སྦྱར་ནས་བི་ཌི་ཡོ་རྒྱག་གི་མི་འདུག་ཨ། འདི་བི་ཌི་ཡོ་རྒྱག་ཁོ་རང་ལ་ཐོབ་ཐང་ཡོད་རེད། གཞན་པ་ཁོ་ལ་ཅོའི་སི་མི་འདུག་ཨ། གཞན་པ་ཁོ་ལ་ཁྱད་པར་ཅིག་ནས་སྐད་ཆ་བཤད་ཐོབ་ཐང་ནི་སྤྲད་ཀྱི་མི་འདུག་ཁྱད་པར་ཅིག་ཁོ་ལ་མི་འདུག་ད་ཁོ་ལའིབ་མ་ཡོང་རང་གི་ཆགས་ཀྱི་རེད་བ། འོན་ཏེ་གཅིག་རེད། ད་ག་རེ་ལབ་དགོས་རེད་ལབ་ན། ད་འདི་ག་ལ་འདི་ལ་ད་ཁོ་རང་འདི་སྤྱི་མཐུན་ཚོགས་པ་ནང་ཡོང་ནས་ཁོ་རང་ལའིབ་བི་ཌི་ཡོ་རྒྱག་གི་འདུག་ལའིབ་བི་ཌི་ཡོ་རྒྱག་དུས་ག་ལ་ཨ་ནི། རྗེས་ལ་ད་ཁོང་ཚོ་གི་འདི་ག་རེ་བྱས་ནས་ག་ཅིག་འདུག་ན་ཁོང་ཚོ་གི་འདི་སི་ཀིའུ་རི་ཊི་གྷར་གཉིས་བཞག་འདུག་ངའི་སི་ཀིའུ་རི་ཊི་གྷར་ལབ་ཡ་འདི་དགོས་ཡ་ཡོད་མ་རེད། གང་ཟེར་ན་འདི་ན་མི་ཚང་མ་མི་ཁོ་ཚོ་ཉི་འབུམ་དང་ཁོང་ཚོ་སཔོར་ཊར་ལག་པ་ལ་གྲི་དང་མེ་མདའ་དང་ནི་སུ་གཅིག་མི་འདུག་ཚང་མ་རྒྱག་རེས་རྒྱག་མི་ཚང་མ་ཞི་འཇམ་པོ་ཁུ་སིམ་རེད་ད། ཨ་ནི་ག་ས་འདི་ཁོ་རང་འདི་ག་ས་འདི་ཉི་འབུམ་ལ་ནི་ཁོ་རང་གི་སྐད་ཆ་བཤད་དུས་ལྷོད་ལྷོད་བྱས་ནས་ཁོ་རང་སྐད་ཆ་བཤད་ག་སླེབས་འདུག་རྩེད་རྒྱག་སླེབས་ཡོད་མ་རེད། འདི་ཁོ་རང་ལ་ཨ་ནི་སི་ཀིའུ་རི་ཊི་གྷར་གཉིས་འདི་དང་ངའི་སི་ཀིའུ་རི་ཊི་གྷར་ཁོང་ཚོ་ལ་ནི་དགོས་ཡ་ཡོད་མ་རེད། ད་ཡི་སི་ཀིའུ་རི་ཊི་གྷར་འདི་ཡིན་པ་ཆ་བཞག་ཞུ་ར། སི་ཀིའུ་རི་ཊི་གྷར་གཉིས་འདུག་ད་སི་ཀིའུ་རི་ཊི་གྷར་གཉིས་ད་འདི་མོར་དེན་ཨི་ནཕ་རེད་བ། ད་སི་ཀིའུ་རི་ཊི་གྷར་གཉིས་བྱས། འདི་ལ་ཡང་བསྐྱར་ཁོང་ཚོ་གི་པུ་ལིས་སྐད་བཏང་པུ་ལིས་གཉིས་སྐད་བཏང་ནས་ཁོ་ཚོ་ཉི་འབུམ་ཁོ་རང་མར་ལ་མར་ཕུད་སོང་བ། འདི་ད་དངོས་གནས་ཁོ་རང་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་། འདི་པུ་ལིས་སྐད་བཏང་དགོས་རྒྱུ་མཚན་ཁོ་རང་མི་འདུག་ག་ཟེར་ན་པུ་ལིས་སྐད་ད་འདི་ན་མི་རྒྱག་རེས་རྒྱག་དཀོན་མཆོག་གསུམ་ཞེད་སྣང་ཚ་པོ་དེ་རྒྱག་རེས་རྒྱག་དུས་མ་གཏོགས་རེས་འཛིང་རེས་རྩེད་བྱས་ན་ད་པུ་ལིས་སྐད་བཏང་ན་ཁག་ཡོད་མ་རེད་བ། ད་པུ་ལིས་སྐད་བཏང་དེ་དེའི་རྒྱུ་མཚན་འདི་པུ་ལིས་སྐད་བཏང་ནས་འདི་པེ་ཤག་འདི་ནི་སྤྱི་མཐུན་ཚོགས་པ། པུ་ལིས་སྐད་བཏང་གི་འདི་པེ་ཤག་འདི་ནི་སྤྱི་མཐུན་ཚོགས་པ་གི་འདི་གཞུང་གི་པེ་ཤག་འདི་ནི་ཁོང་ཚོ་ལ་པུ་ལིས་དང་སི་ཀིའུ་རི་ཊི་དང་ཁོང་ཚོ་པེ་ཤག་སྤྲད་དགོས་རེད་མ་གཞི་འདི་ཚོགས་གཙོ་དང་རྒྱུན་ལས་ཁོང་ཚོ་གི་པ་ཀུ་ནི་པེ་ཤག་འདི་འགྲོ་གི་མ་རེད་བ། རེད་བ། ད་པུ་ལིས་སྐད་བཏང་ཡ་འདི་ད་ངས་ཁ་ཅིག་འདི་དབང་ཆ་སྒེར་གཅོད་ཞེ་པོ་བྱས་པ་ཝར་བེད་མིས་ཡུས་བྱས་འདི་ད་ཐུབ་ཚོད་བཏང་སྲིད། འདི་ད་ང་མཐའ་གཅིག་ཏུ་ང་དགག་པ་ཡོད་འདི་ལ། པུ་ལིས་སྐད་བཏང་དགོས་རྒྱུ་མཚན་ཁོ་རང་མི་འདུག་བ། འདི་ད་བེད་ཁོ་རང་བེད་ཁོ་རང་ཐུབ་ཚོད་བཤད་ད་དབང་ཆ་བེད་དབང་ཆ་ལོག་པ་འདི་ག་ས་འདི་བྱས། པ་ཝར་མིས་ཡུས་བྱས། དྲང་པོ་བཤད་ན་ད་ང་ཚོ་ཤ་ཁོ་རང་ཡིན་ན་ཤ་ར་ང་ཚོ་ད་ཉི་འབུམ་ལ་ང་ནི་ངོ་ཁོ་རང་ཤེས་ཀྱི་མེད། དཀོན་མཆོག་གསུམ་སུ་གཅིག་ངོ་ཤེས་མ་སྤྱི་མཐུན་ཚོགས་པ་མི་ངོ་ཤེས་ཀྱི་མེད། ཨ་ནི་ག་ས་འདི་རྒྱུན་ལས་ད་འདི་སུ་གཅིག་ང་ངོ་ཁོ་རང་ཤེས་ཀྱི་མེད། ད་ད་ལྟ་ང་ཚོ་རྒྱབ་སྐྱོར་བྱས་ཏེ་འདི་རྒྱབ་སྐྱོར་བྱས་ཏེ་འདི་གཅིག་པོ་མ་རེད། ད་ལྟ་ང་འདི་ངེད་ཀྱི་ད་ལྟ་རྒྱབ་སྐྱོར་བྱེད་ཉི་འབུམ་གཅིག་པོ་མ་རེད། It's much deeper than that. It's not about ཉི་འབུམ། It's about དྲང་བདེན། བདེན་པ་དང་དྲང་བདེན་དྲང་པོ་སུ་བྱེད་ཀྱི་འདུག་འདི་ངས་ལམ་སང་མགོ་ཚོས་ཀྱི་འདུག་ད་ལྟ་ངེད་ཀྱི་འདི་ཉི་འབུམ་གྱི་ལའིབ་ཚང་མ་བལྟས། ཨ་ནི་ག་ས་འདི་གྲགས་ལྡན་གྱི་ལའིབ་གཉིས་གསུམ་འདུག་འདི་ཚང་མ་བལྟས། ཨ་ནི་སུ་ན་ག་ས་འདི་ཁོ་རང་མཚན་ལ་ག་རེ། སྐལ་བཟང་དབང་མོ་ལགས་ཀྱི་ལའིབ་འགྲོ་གི་འདུག་སྐལ་བཟང་དབང་མོ་གི་ལའིབ་ཚང་མ་བལྟས། ཨ་ནི་གྲགས་ལྡན་གྱི་ལའིབ་བལྟས། ཨ་ནི་ལྷག་བསམ་ལགས་ཀྱི་ལའིབ་པུ་ར་བལྟས་ནས་ད་མི་ལའིབ་འགྲོ་དུས་བ་བལྟས་ས་མི་གི་བྱེད་སྟངས་དང་ཀེ་རེག་ཊར་དང་བྱེད་སྟངས་དེ་ས་ང་ཚོ་ཧ་གོ་གི་འདུག་བ། དྲང་པོ་བཤད་ན། ཞུ་དུས་ག་ར། ཁོ་ཚོས་བྱེད་དུས་ད་ངས་ཁོ་ར་དེ་ཨིན་ཝེ་སི་ཊི་གེ་ཊི་ངས་བརྟག་དཔྱད་ཡག་པོ་བྱས། མི་མ་བི་སུ་ཞིག་འདུག་བདེན་པ་སུ་ཞིག་འདུག་ད་ངས་ལམ་སང་མགོ་ཚོས་ཀྱི་འདུག་དྲང་པོ་བཤད་ན་ར་ལམ་སང་མགོ་ཚོས་ཀྱི་འདུག་ ད་ད་ལྟ་ང་ཚོ་རྒྱབ་སྐྱོར་བྱས་འདི་ལ་ང་དེ་དྲང་བདེན་ལ་ང་དྲང་བདེན་དོན་དག་སྐད་ཆ་བཤད་ཀྱི་ཡོད་མ་གཞི། It's not about ཉི་འབུམ། ཉི་འབུམ་གི་སཔོར་ཊར་མང་པོ་ཞིག་འདུག་ཨ། འདི་ག་རེ་ལབ་ཀྱི་འདུག་ན་ཁོང་ཚོ་ངན་པ་ལགས་སོ་རེད་ཅིག་འདི་གའི་མི་རེད་ལབ་ཀྱི་འདུག་ཨ། ད་it's not important. ཉི་འབུམ་ལ་སཔོར་ཊ་བྱེད་མཁན་འདི་གའི་ད་དཔེར་ན་བཞག་ང་ཉི་འབུམ་ལ་སཔོར་ཊ་བྱེད་ན་ཉི་འབུམ་ལ་སཔོར་ཊ་མ་བྱེད་མཁན་གཅིག་རྒྱུ་མཚན་གཅིག་འདི་རེད། ཁོ་རང་ལ་སཔོར་ཊ་བྱེད་མཁན་ཚང་མ་མི་སྡུག་ག་འདི་འདྲ་ཡོད་རེད་ལབ་ཀྱི་འདུག་ཨ། ང་ནི་ཧ་གོ་ར་གོ་གི་མེད་མི། ད་འདི་ཉི་འབུམ་དང་འབྲེལ་བ་མི་འདུག་ཨ། ཁོ་རང་སཔོར་ཊ་བྱེད་མཁན་འདི་ཁོ་རང་ཚོ་གི་ད་འདི་ཁེ་ཕན་ལེན་ག་ཡོང་གི་རེད་བ། ཁེ་ཕན་ད་འདི་རེད་མ་གཞི། སཔོར་ཊ་བྱེད་མཁན་འདི་གའི། I'm not supporting. ཉི་འབུམ་ལ་སཔོར་ཊ་བྱེད་མཁན་འདི་གའི་ང་སཔོར་ཊ་བྱེད་ཀྱི་མེད། འོ་ན་ཁོ་ཚོས་ཁ་ཤས་ཀྱིས་འདི་ལབ་ཀྱི་འདུག Oh, don't support the trouble maker ལབ་ཀྱི་འདུག་ང་ཊྲ་བལ་མེ་ཀར་ང་ཉི་འབུམ་གྱི་སཔོར་ཊར་ལ་སཔོར་ཊ་བྱེད་ཀྱི་མེད་ད། I don't even know, I don't care. ང་སུ་ལ་སཔོར་ཊ་བྱེད། ཉི་འབུམ་དང་དྲང་བདེན་དོན་དག་ལ་ང་འདི་སྐད་ཆ་བཤད་ཀྱི་ཡོད་རེད་བ། ག་ཚོད་ན་ད་ལྟ་ཉི་འབུམ་ལ་གཅིག་མི་ཁ་ཤས་ཀྱིས་སཔོར་ཊ་མ་བྱེད་གཅིག་རྒྱུ་མཚན་གཅིག་འདི་རེད་ད། ཁོ་ལ་སཔོར་ཊ་བྱེད་མཁན་འདི་གའི་མི་ངན་པ་ལགས་སོ་མི་སྡུག་ག་འདི་འདྲ་ཡོད་རེད་ལབ་ཀྱི་འདུག་འདི་འབྲེལ་བ་མི་འདུག་འདི་ཁོ་རང་སཔོར་ཊ་སུ་བྱེད་ནས་བྱེད་རེད། འདི་ཉི་འབུམ་གྱི་སཔོར་ཊ་བྱེད་ག་ཤོག་ལབ་རྒྱུ་ནི་མ་རེད། ཁོ་དང་འབྲེལ་བ་མི་འདུག་འདི་དབྱེ་བ་འབྱེད་རོགས་གནང་། ཉི་འབུམ་ལ་སཔོར་ཊ་བྱེད་མཁན་ཅིག་འདུག་འདི་དང་ཉི་འབུམ་ཁོ་གཉིས་དབྱེ་བ་ཅིག་ཁ་ཁ་བཞག་རོགས་བྱེད་རོགས། འོ་འདི་འབྲེལ་བ་ཅི་མི་འདུག་ད་ད་ལྟ་ང་ཚོ་གི་འདི་ད་ལྟ་ཉི་འབུམ་ལ་ང་ཚོ་མི་མང་གིས་ད་རྒྱབ་སྐྱོར་མ་བྱེད་ན་ཞིབ་པ་རྒྱབ་སྐྱོར་བྱེད་མཁན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་འདུག་ད་མི་མང་གིས་རྒྱབ་སྐྱོར་བྱེད་ཡ་རེད། ག་ཟེར་ན་ད་ལྟ་མི་མང་གིས་འདི་ཁོ་རང་ལ་རྒྱབ་སྐྱོར་མ་བྱེད་ན་ག་རེ་ཉི་མ་གཅིག་ག་ལེ་ད་ད་ལྟ་ཉི་འབུམ་མར་ཕུད་ར། ད་ཕུད་སྟངས་དེ་ཁོང་ཚོ་གི་ད་རྒྱུ་མཚན་ཡང་དག་པ་ད་ལྟ་བར་དུ་ཤེས་མི་འདུག་རྒྱུ་ཕུད་དགོས་རྒྱུ་མཚན་འབྱོར་བ། རྒྱུ་མཚན་ད་ལྟ་ཡང་དག་པ་ཅིག་རྐང་གཅིག་ཤེས་མི་འདུག་ད་ད་ལྟ་ནས་ཁོང་ཚོ་འདི་ངས་ག་རེ་མཐོང་གི་འདུག་ཁོ་ཉི་འབུམ་ཁོ་ཡར་སླེབས་ནས་ཁོ་ལ་མེ་ནེ་ཇར་གི་ལས་ཀ་ཅིག་རག་འདུག་ད་མེ་ནེ་ཇར་གི་ལས་ཀ་རག་ན་ཁོ་ལ་ཁོ་རང་ལ་དབང་ཆ་ཡོད་རེད། ཏིས་ཏིས་ཁོང་ཚོ་ལ་ལབ་ཀྱི་རེད་བ། དེ་འདྲ་འགྲིག་མ་སོང་། འདི་འགྲིག་ཁོ་རང་མ་འགྲིག་ན་འགྲིག་མི་འདུག་ལབ་ཀྱི་རེད་བ། འདི་མེ་ནེ་ཇར་གི་ལས་འགན་རེད་བ། ད་འདི་ལབ་དུས་ག་ལ་མགོ་ལ་བསྡད་མཁན་ཚོགས་གཙོ་དང་རྒྱུན་ལས་དེ་གི་སྣང་བ་འགྲོ་ཡོང་གི་མ་རེད། ཁོ་རང་ཚོ་གི་སྒང་ལ་ད་ཁོ་རང་ཚོ་སྒང་ལ་ལི་ཌར་ཁོ་རང་ཚོ་སྒང་ལ་འཛེག་ཆོག་གི་མེད་མདོག་མདོག་ད། མ་ཚང་མ་མར་མནན་ནས་ཚང་མ་ངའི་འོག་ལ་ཡིན་ལབ་ནས་འདི་གི་མར་ཕུད་སྐྱོར་རེད། སོ་སོ་གི་ག་རེ་འདུག་མ་དགའ་ནས་སྒེར་གྱི་སྣང་བ་མ་འགྲོ་ནས་མར་ཕུད་སྐྱོར་རེད་འདུག་དྲང་པོ་བཤད་ན་འདི་གཞན་པ་ཁྱད་པར་གྱི་རྒྱུ་མཚན་མ་རེད་མི་འདུག་དཔེ་དེ་ཁོ་རང་ཕྱོགས་རིས་ཁོ་རང་གི་རེད་ད། ཕྱོགས་རིས་དང་སོ་སོ་གི་དབང་ཆ་འདི་མ་མི་གཞན་པ་ཡར་བླངས་བཅུག་མི་འདུག་ད་ད་ལྟ་ང་ཚོ་ཉི་འབུམ་དང་དྲང་བདེན་དང་ལ་རྒྱབ་སྐྱོར་མ་བྱས་ན་ར་ཉི་མ་གཅིག་ཁྱེད་རང་ཚོ་གི་སྤུ་གུ་ཅིག་འདུག་འདི་ཡང་ག་ས་ཨེ་འདྲ་པོ་ཛི་ཤན་འདི་འདྲ་ག་ས་མེ་ནེ་ཇར་དང་འདྲ་ལས་ཀྱི་གོ་སྐབས་འདི་ཁོང་ཚོ་གི་བྱེད་བཅུག་གི་འབོར་བཀྱག་ཁོ་ར་བཅུག་མ་རེད། ཁྱེད་རང་གི་སྤུ་གུ་ཁྱེད་རང་གི་སྤུ་གུའི་སྤུ་གུ་སྤུ་གུའི་སྤུ་གུ་ཡང་ཇེ་ནེ་རེ་ཤན་འདི་ག་ཡར་མགོ་ལ་བསྡད་ཀྱི་འདི་གི་གོ་སྐབས་འདི་སུ་གཅིག་སྤྲད་ཀྱི་མ་རེད། ད་མི་ལྟ་མཁན་འདི་ག་ཚང་མ་ཅིག་རྒྱུས་ལོན་གནང་རོགས་བྱེད། ཤེར་གནང་རོགས་གནང་རོགས། ཤེར་གནང་ན་མ་ཏེས་མང་མི་མང་པོ་ལ་ཁྱབ་བསྒྲགས་ཡོང་གི་རེད་བ། ཁྱབ་བསྒྲགས་ཡོང་གི་རེད། ད་ག་ལ་གོ་ན་ད་ད་ལྟ་ཉི་འབུམ་ལ་རྒྱབ་སྐྱོར་བྱེད་ཡ་དེ་མི་མང་གི་ཡར་ལངས་ནས་རྒྱབ་སྐྱོར་བྱེད་ཡ་དེ་འདི་འདྲ་ལའིབ་ཡོང་ཡ་ད་རྒྱབ་སྐྱོར་བྱེད་ཀྱི་ད་ཧང་སང་གལ་ཆེན་པོ་རེད། གང་ཟེར་ན་ཉི་འབུམ་གི་དངོས་གནས་ཁོ་ར་ཁོ་ལ་དྲང་པོ་རྩ་བ་ཉིད་ནས་བྱེད་མ་སོང་། འདི་ང་ཚོ་དམངས་གཙོ་གི་ཁྲིམས་དང་རྦད་འགལ་སོང་། ཁོང་ཚོ་ཁོ་ལ་བྱེད་སྟངས་དེ་དམར་ཤོག་གི་བྱེད་སྟངས་ནང་བཞིན་ཁོ་ལ་བྱེད། ཁོ་ལ་རྦད་དབང་ཆ་སྐད་ཆ་བཤད་ཀྱི་ཐོབ་ཐང་སྤྲད་ཀྱི་མི་འདུག་ང་ཚོ་དམངས་གཙོ་ལུང་པ་ལ་བསྡད་རེད་བ། དམངས་གཙོ་ལ་མི་ཚང་མ་ལ་སྐད་ཆ་བཤད་ཐོབ་ཐང་འདྲ་མཉམ་སྤྲད་དགོས་རེད། It's a freedom of speech འདུག་བ། We have the right. It's a freedom of speech. Our voice is our divine birthright. སོ་སོ་སྐྱེས་པ་ནས། We are born to be free. སྐྱེས་ནས་མི་ཚང་མ་སོ་སོ་སྐད་ཞིག་འདུག་བ། སྐད་དང་སོ་སོ་ཕོན་སོ་ཤལ་མི་ཌི་ཡ་ཡུས་བྱས། This is your birthright. འདི་སུ་དྲང་པོ་གི་སྐད་ཆ་བཤད་སུ་གཅིག་ལ་ཞེད་དགོས་ཡོད་མ་རེད། ད་ད་ལྟ་ང་ལའིབ་འགྲོ་གི་འདུག་ངེད་ཀྱི་ད་ལྟ་འདི་ནང་ལ་མི་མང་པོ་གིས་ང་ལ་དགྲ་ཡོང་གི་རེད། མང་པོ་མི་མང་པོ་ཡོང་གི་རེད། ཨ་ནི་ངས་ང་I don't care. ང་ཚོ་I don't have to. ང་སུ་གཅིག་ལ་ལན་རྒྱག་གི། I don't owe explanation to anybody ར། ཀོ་མེན་ནས་ལྟ་གི་མེད། འདི་གལ་ཆེན་པོ་མཐོང་གི་མི་འདུག་ཡིན་ནའི་ང་ཡི་ང་རང་གི་ད་སེམས་པ་ནང་ལ་ཅིག་ཨ་ཙི་དྲང་པོ་དཀོན་མཆོག་གསུམ་དྲང་པོ་ཅིག་བྱེད་མ་སོང་། སེམས་པ་ནང་ལ་དཔེ་ཨ་ཙི་ང་ཚོ་བསམ་མེད་སེམས་པ་ནང་ལ་དཔེ་ང་རང་གི་དེ་ནད་མ་ཁྱབ་ནས་བསྡད་ཤག་ག་ཟེར་ན་འདི་གི་ག་རེ་རི་མའིན་ཌི་བྱེད། འདི་གི་ང་ལ་ག་རེ་དྲན་གསོ་གནང་སོང་ར། སྔོན་མ་གི་འདི་ག་ས་གྲོས་ཚོགས་ཀྱི་གླང་གོག་དམར་མོ་འདི་ག་འདུག་བ། འདི་ག་པ་ཏོ་ཀོ་ར་ཧམ་པ་དང་འདི་ག་གླང་གོག་དམར་མོ་ཞིག་འདུག་བ། ཁོང་ཚོ་གུ་རི་གེང་སི་ཊར་མ་ཕི་ཡ་གེང་འདྲ་བོ་བྱེད་མཁན་ཞིག་འདུག་བ། འདི་ད་དངོས་གནས་ཁོ་གཅིག་པ་གཅིག་རྐྱང་ང་ཀླད་པ་ན་འདི་སླེབས། ཨ་ནི་ད་ཁོ་ཕུད་ན་འགྲིག་གོ་རེད། ཁོ་ཕུད་ན་འགྲིག་གོ་རེད་ལབ་ནས་བཞག་བཞག་ན། ཨ་ནི་ཉི་མ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁོ་རང་ཚོ་འདི་ག་ས་འདི་ག་ས་ཉི་མ་ཝ་ཤིང་ཊོན་གྱི་པོ་ཟི་ཤན་ནས་ཁོ་རང་མར་ཕུད་ར། འདི་ཕུད་ན་འདི་འགྲིག་གོ་རེད་ལབ་གོ་ར། འདི་འགྲིག་གོ་ར། ཁོ་རང་ཕ་གི་ལ་སྲིད་སྐྱོང་སྤེན་པ་ཚེ་རིང་གཅིག་དང་ཕ་གི་ལ་འགྲོ་ཁེལ་ར། ག་ས་འདི་ཁྲིམས་ཁང་ནང་ཐུག་ར། བོད་པའི་ཁྲིམས་ཁང་ནང་ཐུག་ནས་ཁོ་རང་ལ་ཨ་ནི་ཁོ་རང་ཐོབ་ར། ཐོབ་ནས་བཀའ་ཤག་གིས་ཁོ་རང་ལ་དགོངས་དག་ལབ་དགོས་བྱེད་ར། ང་ཚོ་ནོར་འཁྲུལ་ཤོར་ས་ཟེར་ལབ་ར། འདི་གཅིག་པོ་ཚིག་མ་རེད། ཨ་ནི་འདི་ད་ལྟ་ཁྲིམས་དཔོན་གསུམ་འདི་མ་ཁྲིམས་དཔོན་གསུམ་འདི་མ་དེབ་གཅིག་ལ་ཁོང་ཚོ་གི་པད་ཀོ་ར་རང་རང་ཆོག་ལ་ཁྲིམས་མེད་ལུགས་མེད་ཅིག་མ་ཕུད་སོང་བ། འདི་ཁྲིམས་ནས་འགལ་བ། འདི་ག་ཕུད་ན་འདི་ཕུད་རྒྱུ་འདི་འགྲིག་གི་རེད་ལབ་གོ་ར། ད་འདི་མི་མང་གི་ཡར་ལངས་ནས་བྲིས་སོང་། ང་ཚོ་དམངས་གཙོ་ལུང་པ་ལ་བསྡད་དུས་སོ་སོ་མི་གཅིག་ལ་བརྙས་བཅོས་བྱེད་ཀྱི་འདུག་ན་གཅིག་གཅིག་ང་ཚོ་རྒྱབ་སྐྱོར་བྱེད་དུ་ཧང་སང་ཡས་ཀྱི་གལ་ཆེན་པོ་རེད། ག་ཟེར་ན་ང་ཚོ་གི་བོད་པའི་གི་འཐབ་རྩོད་ཞིག་འདུག་འདི་ང་ཚོ་དྲང་བདེན་གྱི་འཐབ་རྩོད་རེད། ང་ཚོ་བོད་པའི་རྒྱ་མི་གིས་ང་ཚོ་ལ་ཐུབ་ཚོད་བཏང་དབང་ཡོད་བཤད་ལུང་པ་འཕྲོག་བྱས་ན་ཧམ་པ་དང་དབང་ཡོད་ཁོ་ར་གི་མི་གི་ག་ས་འདི་ག་ས་འདི་དམར་ཤོག་འདི་ང་ཚོ་ལུང་པ་ཐུབ་ཚོད་བྱས་ནས་མར་ཕུད་ར་བ། ཁ་ཁོ་ར་བོད་ལ་ལྟ་རྒྱ་ནག་ལ་ལྟ་ང་ཚོ་ཁ་ཁོ་ར་བཀྱག་བཅུག་མེད་བ། ཁོ་ར་ཁ་ནེམ་བཞག་གོ་ར་བ། ཨ་ནི་མ་ཏིན་ལུ་ཐར་ཀིང་གིས་ག་ལབ་གོ་ལབ་ག Your life, you know, your life begins to end the day you become silent about the things that really matter to you. You know, if you separate voice is your voice separate བྱེད་ཚར་ན། then ཁ་དམར་ཤོག་གི་ཁ་ཆེ་དང་པོ་མི་ཁ་བཀག་གི་རེད། ཁ་བཀག་མི་ཚང་མ་ཁ་བཀག་ཨ་ནི་དམར་ཤོག་འདི་བྱེད་སྟངས་འདི་བྱེད་ཀྱི་འདུག་ཨ། ད་དཔེར་ན་ཆ་ད་ལྟ་ངེད་ཀྱི་ང་རང་ལའིབ་ཕེ་སི་བུག་དང་ང་རང་གི་ཕོན་དེ་ནས་ངེད་ཀྱི་འགྲོ་གི་རེད། ང་this is my right. སུ་གཅིག་གིས་ང་ལ་བྱེད་ཆོག་གི་མ་རེད། ཁྱེད་རང་གིས་སྐད་ཆ་བཤད་ཆོག་གི་མ་རེད་ལབ་ནས་འདི་ཐོབ་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། འདི་ངེད་ཀྱི་ང་ལ་I have the right to use my voice. ངེད་ཀྱི་ཁ་བཀྱག་ནས་སྐད་ཆ་བཤད་མི་མང་པོ་ལ་ཕན་ཐོགས་རེད། འདི་གིས་ང་མི་གཅིག་ཡ་སྐད་ཆ་བཤད་ར་ང་རང་ད་དགྲ་མང་པོ་ཡོང་གི་ར། མི་སྣང་བ་མ་འགྲོ་མཁན་མང་པོ་ཡོང་གི། But I don't care. ང་རང་ད་སེམས་པ་ན་བསམ་རྒྱུ་འདི་ང་མ་ལབ་ན་སྐྱིད་པོ་ཅི་མི་འདུག་ག་ཟེར་ན་ཉི་འབུམ་ལགས་ལ་དངོས་གནས་ཁོ་ར་ཁོང་ཚོ་གི་དྲང་པོ་རྩ་བ་ཉིད་ནས་དྲང་པོ་བྱེད་མ་སོང་། དངོས་གནས་ཁོ་ར་ཐུབ་ཚོད་བཏང་སོང་། མར་ཕུད་ཡས་ཅིག་འདུག་བ། འདི་ཁྲིམས་ནས་འགལ་ནས་ཕུད་སོང་། ཨ་ནི་ཉི་འབུམ་ལགས་དེ་དངོས་གནས་ཁོ་རང་དེ་པུ་ལིས་སྐད་བཏང་དགོས་ཡ་མི་འདུག་ཁོ་རང་ཚོ་ལ་སི་ཀིའུ་རི་ཊི་གཱཌ་གཉིས་འདུག་ཨ། སི་ཀིའུ་རི་ཊི་གཱཌ་གཉིས། That's more than enough. ད་འདི་ག་ལ་ཡང་བསྐྱར་པུ་ལིས་གཉིས་སྐད་བཏང་ཉི་འབུམ་ཞིག་དང་མ་ཁྲིད་མ་ཁྲིད་སྤྱི་མཐུན་ཚོགས་པ་ན་པིས་བ། ཁོ་ཉི་འབུམ་ཁོ་རང་འདི་མེ་ནེ་ཇར་རེད། ཁོ་འདི་ཚོ་སྤྱི་མཐུན་ཚོགས་ཁང་འདི་ཁོའི་གི་ཚོགས་ཁང་རེད་བ། ཁོ་པི་ཨེ་གི་ཁྱེད་ཚོ་ལ་དྲང་པོ་བཤད་པུ་ལིས་སྐད་བཏང་ཁོ་པི་ཨེ་གི་ཁྱེད་ཚོ་གི་ཁ་ས་འདི་མི་ཁ་ས་ཚོགས་གཙོ་དང་རྒྱུན་ལས་འདི་ག་ལ་ཁྱེད་རང་ཚོ་དབང་ཆ་ཡོད་མ་རེད། འདི་པད་ཁྱེད་རང་གི་དབང་ཆ་དང་མི་སི་པ་ཝར་མི་སི་ཡུ་སི་བྱེད་ཁྱེད་ཚོ་འདི་ད་ང་ཧང་མཐའ་གཅིག་ཏུ་ང་ངོ་རྒོལ་ཡོད་ལ། མཐའ་གཅིག་ཏུ་ང་ངོ་རྒོལ་ཡོད་འདི་ལ། དངོས་གནས་ང་ཚོ་བོད་པའི་མི་གཅིག་ལ་དངོས་གནས་ཐུབ་ཚོད་བཤད་ཁོ་མི་གཅིག་ལ་མི་གཅིག་ལ་ང་ཚོ་མི་མང་གི་རྒྱབ་སྐྱོར་བྱེད་དགོས་ད། མི་མང་རྒྱབ་སྐྱོར་མ་ཉི་མ་གཅིག་ཁྱེད་རང་ཚོ་གི་སྤུ་གུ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 ་དེ་ཡར་ལངས་ཡ་མེད་སྐྱོར་ཆགས་ཀྱི་རེད། ད་རྒྱ་ནག་ལ་བྱེད་ཀྱི་འདུག་ཨ། ད་ཁོ་དེ་ཁོ་ཚོ་རྒྱ་མི་དེ་གི་བེད་ཁོ་ར་ད་མི་སུ་གཅིག་ལ་ཁ་རྒྱག་བཅུག་མེད་བ། རེད་བ། ལབ་ཀྱི་འདུག Injustice anywhere is a threat to justice everywhere ལབ་དགོས་རེད། མི་གཅིག་ལ་ཐུབ་ཚོད་ཤིག་གི་ལངས་དགོས་རེད། མ་ལངས་ན་རེད་བ། མི་གཅིག་དྲང་པོ་མ་བྱས་ན་ཁྱེད་རང་ཚོ་ཁ་བཀག་ནས་མི་དང་ཡ་མ་གཅིག་བཞག་ན་རེད་བ། Next it could be you. རྗེས་ལ་ཁྱེད་རང་ལ་སླེབས་ཀྱི་རེད། ཁྱེད་རང་ལ་ཡིན་ན་དབང་ཤེད་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད། ཁྱེད་རང་གི་སྤུ་གུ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 ་next generation ཚང་མ་ཁ་བཀག་ད་ལྟ་མེ་བཙའ་ནང་ན་ཆུ་གཅིག་ཁོ་ནི་མེ་འདི་མ་བསད་ཐུབ་དགོས་རེད། དཔེར་ན་བཤད་ཁོ་མི་གཅིག་རེད། ད་དཔེར་ན་ཤིང་ནགས་ལ་མེ་གཅིག་འབར་མེ་ཆུང་ཆུང་གཅིག་འབར་བསྡད་ད། ཨ་དེ་ཤིང་ནགས་དེ་མེ་འདི་ད་ཆུང་ཆུང་རེ་གཡུག་བཞག་ཤག་ད་མ་རེད་ཁོ་ཆུང་ཆུང་རེ་གཡུག་བཞག་ཤག་ན། མེ་ཆུང་ཆུང་གི་དེ་འཐུང་གི་ཡ་མེད་བཏང་རྒྱུ་དེ་གི་ཨ་ནི་ཁ་ཅིག་ར་ལུང་པ་ཁོ་ར་མེ་དྲག་ཚིག་གི་འདུག་ཤིང་ནགས་ཤིང་ནགས་ཁོ་ར་མེ་དྲག་ཚིག་གི་འདུག་ཨ་ནི་ཧབ་སུ་སྡོད་ཡ་མེད་སྐྱོ་ནས་ཆགས་གི་རེད་རོ། ཨ་འདྲ་རེད། ང་ནི་སུ་གཅིག་གི་ཕྱོགས་མེད། ང་ནི་ཉི་འབུམ་ལ་ནི་ཉི་འབུམ་སུ་ཡིན་པ་ཧ་གོ་ར་གོ་མེད། ཉི་འབུམ་གི་ཕྱོགས་གཅིག་གི་ཉི་འབུམ་ལ་ག་ཚོད་སཔོ་ཊར་དེ་བ་དེ་ང་ངོ་གོ་ར་ཤེས་གི་མེད། ནིའུ་ཡོག་ནིའུ་ཇར་སི་གི་ཚོགས་གཙོ་དང་ཚོགས་གཞོན་དང་རྒྱུན་ལས་དེ་སུ་གཅིག་ང་ངོ་ཤེས་གི་མེད། ང་སུ་གཅིག་གི་ཕྱོགས་མེད་ད། ད་ལྟ་བར་དུ་ང་ལ་བ་དྲང་བདེན་དྲང་བདེན་བཀའ་སྒུག་ལ་ཡར་ལངས་བསྡད་མྱོང་དེ་འདྲའི་རྐྱང་རྐྱང་ཡིན། ད་ངའི་ཕེ་སི་བུག་ལྟ་དང་ང་སུ་གཅིག་གི་ཕྱོགས་ཡོད་མ་རེད། ད་ང་ད་ལྟ་ང་ས་དེ། གཞི་རིམ་མི་མང་ནང་ལ་ང་ཚོགས་མི་ཅིག་རེད། ཉི་མ་འདི་གུ་རི་གེང་སི་ཊར་འདི་གི་གྲོས་ཚོགས་ནང་ལ་གུ་རི་གེང་འདི་གི་ད་མདོ་སྟོད་གུ་རི་གེང་10འདི་དང་ཨ་ནི་འདི་མདོ་སྟོད་ཁ་ས་འདི་ཁོ་ཚོ་གི་མི་10འདི་གི་ག་འདྲ་ཐུབ་ཚོད་བཤད་སོང་། ང་ཚོ་མི་མང་ལ་ག་འདྲ་ཐུབ་ཚོད་བཏང་སོང་འདུག་ཨ། ཁོ་ཚོ་ད་སྲིད་སྐྱོང་སྤེན་པ་ཚེ་རིང་ད་ཁོ་ཚོ་གི་བརྩི་གི་ཁོ་ར་མི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཁོ་ཚོ་བེད་ཁོ་ར་སྐྱོན་བཀྲུ་མེད་ཅིག་ཁོ་དེ་ཁོ་རང་ཚོ་གི་གྲོས་ཚོགས་ནང་ལ་ལས་ཀ་བྱེད་མཁན་འདི་ག་དེ་གཅིག་ལྟ་དང་། ཁོ་རང་ཚོ་སྒེར་གྱི་མ་གཞི་སྤྱི་པ་ལ་ནི་ཁོ་ཚོ་ཁོ་ཅིག་བྱེད་ཀྱི་མི་འདུག་ཁོ་རང་ཚོ་སྒེར་དོན་རྐྱང་རྐྱང་རེད། ད་སྒེར་གྱི་ན་ཚ་སྒེར་གྱི་ན་ཚ་དང་ག་ས་སྣུམ་བསྟན་ས་དང་སྒེར་གྱི་ན་ཚ་དེ་སྤུངས་ས་འཇོག་འདི་གྲོས་ཚོགས་འདི་ར་པི་ལེཊ་ཕོམ་འདི་ཁོ་རང་ཚོ་སྒེར་གྱི་ན་ཚ་སྤུངས་ས་འདྲ་བོ་ཅིག་བྱེད་ཀྱི་འདུག་སྤྱི་པའི་གི་ལས་ཀ་བྱེད་ཀྱི་མི་འདུག་ད་ད་ལྟ་བར་དུ་ཁོང་ཚོ་ཡ་གི་བཀོད་ནས་འདི་གའི་བཀོད་མཁན་འདི་གའི་མི་མང་གི་བཀོད་རྒྱུ་ནི་མི་མང་གི་བཀོད་རྒྱུ་མ་རེད་བ། ཁོ་རང་ནི་ཌེ་མོ་ཀ་རེ་སི་མ་རེད། མི་མང་ལ་བཀོད་ཁོང་ཚོ་ཡ་གི་བཀོད་རྒྱུ་མི་མང་ལ་ཐོབ་ཐང་མི་འདུག This is the democracy ཁོ་རང་མ་རེད། ཨ་ནི་ག་ཚོད་མི་ཁ་ཤས་ཀྱིས་བཀོད་བཞག་གྲྭ་བ་ནང་དགོན་པ་ནང་མི་ཁ་ཤས་ཀྱིས་བཀོད་བཞག་དགོས་རེད་དོ། འདི་དྲང་པོ་མ་རེད་བ། Democracy is democracy དང་ང་ཡི་དྲང་པོ་བྱེད་མི་འདུག་ཁོང་ལ། Democracy is by the people, of the people and for the people. གཞུང་འདི་ག་རེ་ལབ་ན་མི་མང་གིས་བཟོས་བཞག་རྒྱུ་རེད། མི་མང་མི་མང་གིས་བྱས་རྒྱུ། དཔོན་པོ་ལ་དཔོན་པོ་ལ་ན་དཔོན་པོ་ལ་ན་ཅི་རིགས་ལྟར་ལགས་སོ་ལགས་སོ་ལགས་སོ་ལ་དཔེ་ལ་ཤེས་པ་འདི་ལྟར་བྱེད་ཀྱི་མི་འདུག་འདི་སྔོན་མ་ཀླད་པ་འཇམ་པོ་སྐད་ཆ་དཔོན་པོ་ལ་སོ་སོ་འདྲ་འདྲ་རེད། འདྲ་འདྲ་འདྲ་འདྲ། དཔོན་པོ་གི་ནོར་གི་འདུག་ན་ནོར་གི་འདུག་ན་སྐད་རྒྱག་པ་དེ་གལ་ཆེན་པོ་རེད། རེད་བ། ཚང་མ་ནང་ ཁ་ས་འདི་ཁ་ས་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་ང་སྲིད་སྐྱོང་ནི་མི་མང་གི་ཡག་པོ་བཞག་གི་རེད་ཟེར། ད་མི་མང་གི་གཡོག་པོ་ཡིན་གསུང་གི་འདུག་ཁོ་རང་གི་དཔོན་པོ་ཁ་ས་འདི་སྲིད་སྐྱོང་ཆགས་ནས་ཁོ་རང་ཇིན་མགོན་པོ་རོ་ཅོ་རོ་ཤོ་ཚ་པོ་ཅིག་བསྡད། མི་མང་མ་ཁ་བཀག་མི་མང་མ་མ་ཞུམ་ལྟ་གི་མི་འདུག་ཁོ་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་ལ་ཕན་ནས་ད་ལྟ་ཆོས་བརྒྱུད་ཕྱི་རྒྱལ་ལ་ཁ་ས་ལ་མི་མང་ཁ་ལ་ནང་པ་ཕེབས་ཐུབ་པ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཚང་མ་ལ་ཁ་ལ་སྐད་ཆ་བཤད་ཀྱི་གོ་སྐབས་ཚང་མ་ལ་སྟེར་གི་འདུག་སྐད་ཆ་བཤད་ཁོ་རང་གསུང་གི་འདུག་ང་ཚང་མ་གི་སྐད་ཆ་འདི་མ་དྲིས་བར་དུ་ང་ལོག་མེད་ཟེར། ང་ཚང་མ་གི་སྐད་ཆ་བཤད་ཚང་མ་ལ་གོ་སྐབས་གཅིག་པ་གཅིག་རེད། སྤྱི་མཐུན་ཚོགས་པ་ལ་ཁོང་ལ་ཉིན་གུང་ལ་སྐད་ཆ་བཤད་གོ་སྐབས་ཨོ་ཙམ་ཅིག་སྤྲད་མ་སོང་བ། དངོས་གནས་ཁོ་རང་འདི་དང་དམངས་གཙོ་རེད་དེ་འདི་དམར་ཤོག་རེད། དམར་ཤོག་རེད། འདི་དམངས་གཙོ་རེད། ད་ངས་ཀྱི་ད་ལྟ་ཉིན་གུང་གི་སྐད་ཆ་བཤད་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་བཏང་བ། ངས་ཀྱི་འདི་ལམ་སང་སུབ་བཞིན་འདི་དྲང་པོ་བྱས་མ་རེད། ཁོང་ཚོ་ཚོགས་པ་འདི་མིང་ཁོ་རང་དམངས་གཙོ་ཡར་རྒྱས་ཚོགས་པ་ལ་དམངས་གཙོ་ལ་ནི་མི་མང་ལ་སྐད་ཆ་བཤད། That's a basic fundamental right ར། Our voice is our basic fundamental democratic right ར། སྐད་ཆ་བཤད་ཀྱི་ཐོབ་ཐང་དེ་མ་སྤྲད་ན་ཌེ་མོ་ཀི་རེ་སི་མ་རེད། འདི་དམངས་གཙོ་མ་རེད། འདི་དམར་ཤོག་རེད། ཁོང་ཚོས་ངེད་ཀྱི་འདི་ནང་ལ་དམངས་གཙོ་ཡར་རྒྱས་ཚོགས་པ་ལ་ད་ཉིན་འབུམ་གྱི་སྐད་ས་འདི་འདི་འདྲ་བི་ཌི་ཡོ་དང་འདི་འདྲ་བླུགས་ར་ལམ་སང་མེད་པ་བཟོ་གི་འདུག་ཨ་ནི་སྤྱི་སེམས་སྤུངས་སེ་ལ་ར་ངེད་ཀྱིས་བཏང་གི་ཡོད། སྤྱི་སེམས་སྤུངས་སེ་ནང་བཏང་ན་ཡང་འདི་མ་ནིའུ་ཡོག་དང་ནིའུ་ཇར་སི་གི་འདི་ང་ཚོ་ལ་འབྲེལ་བ་མི་འདུག་འདི་བཏང་ཡོད་མ་ཡོང་རོགས་བྱེད་ཀྱི་ལབ་འདུག་ཡིན་གྱི་འབྲེལ་བ་ད་ཡོད་རེད། སྤྱི་སེམས་སྤུངས་སེ་ལ་འབྲེལ་བ་ག་ཚོད་སྤྱི་སེམས་སྤུངས་སེམས་ཀྱི་ཚོགས་པ་འདི་ག་རེ་མི་མང་ཚང་མ་གི་འདི་ག་ས་བསམ་འཆར་སྤུངས་ས་ཅིག་རེད་བ། ད་ལྟ་ཉིན་འབུམ་གྱི་ཀེ་སི་འདི་ད་རེད་བ། འདི་འབྲེལ་བ་ཐད་ཀར་འབྲེལ་བ་ཡོད་རེད། མི་མང་ལ་འབྲེལ་བ་ཡོད་རེད། འདི་གྲོས་ཚོགས་འདི་དང་འབྲེལ་བ་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་པིས་བ། པི་ཐང་དང་འདི་ཐུག་གི་འདུག་བ། དཔེ་འདི་ག་ཀ་ནེག་ཤན་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་ཉི་མ་བློ་བཟང་སེང་གེ་གི་དོན་དག་མེད་མ་ཁོ་རང་སྣང་བ་མ་འགྲོ་ནས་མ་པིས་བ། པིས་ནས་ཁོ་རང་གི་ཁྲིམས་ཁང་ལ་ཐུག་ནས་ཁོ་རང་ཐོབ་རེད་བ། ཨ་ནི་བཀའ་ཤག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགོངས་དག་ཅིག་བྱེད་འོ་ཁྱེར་བ། ད་འདི་ད་ལྟ་ཉིན་འབུམ་གྱི་བྱེད་སྟངས་དེ་དངོས་གནས་ཁོ་རང་ཁོང་ཚོ་ཉིན་འབུམ་ལ་ནོར་འཁྲུལ་མེད་ན་ཅིག་ཏུ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་དེ་དངོས་གནས་ཀྱི་ཁོ་ལ་དགོངས་དག་ལབ་དགོས་རེད། དགོངས་དག་ལབ་ཡ་ད་ཨ་ནི་ཁོ་བྱུང་ན་ད་དངོས་གནས་ཁོ་ལ་he deserve to go back. ཁོ་གི་མེ་ནེ་ཇར་དེ་གི་ད་ལྟ་གི་སི་པེ་སི་དོ་ཁོ་ལ་རང་འཇགས་སྤྲད་དགོས་ཀྱི་རེད། ག་ཟེར་ན་ཁོ་པི་དགོས་ཀྱི་རྒྱུ་མཚན་གལ་ཁུ་ཞིག་མི་འདུག་ཨ། ཁོ་མེ་ནེ་ཇར་གི་ང་ནི་མེ་ནེ་ཇར་གི་ཁོ་རང་གི་མེ་ནེ་ཇར་གི་པོ་ཟི་ཤིན་ནང་ཡར་རང་འཇགས་སྤྲད་རོགས་གྱིས་ལབ་ཡ་ཡིན་རོ། ཁོ་རང་ལ་རང་འཇགས་ཡར་བསྐོས་རོགས་གྱིས་ལབ་གི། རང་འཇགས་དགོས། ཁོ་རང་རང་འཇགས་བསྡད་དགོས་ཀྱི་རེད། ཨ་ནི་ད་ཁོང་ཚོ་གིས་ལབ་གི་འདུག་ཁྱེད་རང་གི་ཁྲིམས་ལ་ཐུག་ཁྲིམས་ལ་ཐུག་ལབ་ད། ཁོང་ཚོ་ཁྲིམས་ལ་ཐུག་ཡས་ལས་སླ་པོ་རེད། གང་ཟེར་ན་ལབ་ཡ་སྐད་ཆ་ཁ་ནས་ལབ་ཡ་དེ་ལས་སླ་པོ་རེད། གང་ཟེར་ན་ཁོ་རང་ཁྲིམས་ལ་ཐུག་ན་དེ་པེ་ཤག་དེ་འགྲོ་སོང་དེ་ཁོ་རང་ཚོ་ཚོགས་གཙོ་དང་རྒྱུན་ལས་ཁོ་རང་ཚོའི་པ་ཀུ་ནས་འགྲོ་གི་མ་རེད། དེ་ནིའུ་ཡོག་ནིའུ་ཇར་སི་གི་ལམ་ཁ་ལ་ལྷུང་ཚར་སོང་བ། དེ་གི་དེ་དངོས་གནས་གདན་ས་གསུམ་གྱིས་གཙོས་པའི་གི་ད་དགོན་སྡེ་ཁག་དེ་གི་དེ་གི་དངོས་གནས་གྲྭ་ཆས་གྱོན་པ་ཙམ་མིན་པ་གྲྭ་པ་ཇི་ཡིན་མ་གཏོགས་མ་དོན་དང་། རྗེས་མ་འདི་རེད། ད་ཁོ་ཉིན་གུང་གི་ད་ལྟ་ཁྲིམས་ལ་ཐུག་ལབ་ཀྱི་འདུག་ཁོ་ཁྲིམས་ལ་ཐུག་ཡ་མ་གཞན་པ་ཁོ་ལ་ཅོའི་སི་མི་འདུག་ད་ཁྲིམས་ལ་ཐུག་ན་ཁོ་ཁྲིམས་ལ་ཐུག་ན་ཁྲིམས་ལ་ཐུག་ན་ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པ་འདི་ནིའུ་ཡོག་ནིའུ་ཇར་སི་འདི་ཚོགས་ཁང་འདི་ཁོང་ཁྲོ་དང་ཞེ་སྡང་དང་གཏི་མུག་ཁེངས་བསྡད་པ་ཡིན་ན་དེ་ཆོས་སྦྱངས་པའི་གི་དོན་དག་དེ་འགྲུབ་ཡོད་མ་རེད། ཁོ་ཁྲིམས་ལ་ཐུག་ན་འདི་ཁྱེད་རང་ཚོ་ ཉམས་ལེན་སྒང་ལ་ཡང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། འདི་བློ་བཟང་སེང་གེ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་ཁྲིམས་ལ་ཐུག་ན་ཐུག་ལབ་ར། དེ་གཅིག་པ་གཅིག་རྐྱང་རེད། འབྲེལ་བ་འདུག་བ། དེ་གས་ད་ཁོ་རང་ཁྲིམས་ཁོ་རང་ཁྲིམས་ལ་ཐུག་གི་ལབ་ཀྱི་འདུག་བ། ད་གལ་སྲིད་ཉིན་ད་བསམ་བློ་ཡག་པོ་བཏང་ད་ཁྱེད་རང་ཚོ་མི་མང་གིས་ཁྱེད་རང་ཚོ་ཀོ་མོན་སེན་སི་བེད་སྤྱོད་བྱེད་ད། གལ་སྲིད་ཁོ་རང་ལ་ནོར་འཁྲུལ་ཅིག་ཁོ་རང་སེམས་པ་ནང་ལ་ཁོ་ལ་ནོར་འཁྲུལ་ཅིག་ཡོད་ན་ཁོ་ལའིབ་ལ་ཡོང་འདི་འདྲ་ཡོང་བྱས་ཁོ་ལ་བློ་ཁོག་དེ་སླེབས་ཀྱི་རེད། སླེབས་ཁོ་རང་མ་རེད། ཁོ་རང་ལ་ནོར་འཁྲུལ་ཅིག་ཡོད་ན་ཁོ་འདི་ལའིབ་ཅིག་ཡོང་ཡག་སེ་ཡོང་གི་ལ། ང་མི་མང་ལ་སྐད་ཆ་བཤད་ཡོང་དུས་ལའིབ་ཁོ་རང་བི་ཌི་ཡོ་ཁོ་རང་མི་མང་ལ་ལའིབ་ཊེ་རན་སི་པེ་རེན་ཊི་ཁོ་རང་སྟོན་གྱི་འདུག་བ། འདི་ཡག་པོ་རེད། འདི་ཁོ་རང་ལ་ནོར་འཁྲུལ་མེད་པའི་གི་རྟགས་སྟོན་གྱི་རེད་བ། ད་ཁྱེད་རང་ཚོ་ཅིག་པུ་ལི་ཤེར་གནང་རོགས་གནང་ལོ། ཐུགས་རྗེ་གནང་། ཤེར་རིང་གནང་རོགས་གནང་། འདི་གོ་རྟོགས་མང་མི་མང་པོ་ལ་གོ་རྟོགས་སྤེལ་རོགས། ཁ་ས་འདི་ག་ལ་བ་ཡོད་ན་ཁོ་རང་འདི་བྱེད་ཀྱི་འདུག་ཁ་ས་འདི་ཁྲིམས་ཁང་ལ་ཐུག་ལ་སོང་། ད་ཁོ་རང་ཁྲིམས་ཁང་ལ་ཐུག་ཡས་ཀྱི་ཁོ་རང་གི་འཆར་གཞི་འདུག་ད་ད་ལྟ་ངས་ཁ་ཧབ་ཏ་གཅིག་གོ་སྐབས་སྤྲད་ས་འདུག་ཧབ་ཏ་གཅིག་ནང་ལ་ང་ད་ང་ལ་གོ་སྐབས་སྤྲད་རོགས་གྱིས། ང་སྐད་ཆ་ཤོད་གོ་སྐབས་སྤྲད་རོགས་གྱིས། ད་གོ་སྐབས་སྤྲད་སྤྲད་ཁ་ད་ལྟ་འཇམ་ཐིང་ཐིང་ཁོ་ལ་གོ་སྐབས་རྩ་བ་ནས་སྤྲད་ཀྱི་མི་འདུག་ད་སྤྲད་མེད་ན་ག་རེ་ལབ་ན་ད་ཁོ་ཁྲིམས་ལ་ཐུག་ཡས་ཀྱི་མ་གཞི་ཁོ་ལ་གཞན་པ་ཅོའི་སི་ཁོ་རང་མི་འདུག་དྲང་པོ་བཤད་ད། ད་གལ་སྲིད་ཁོ་ལ་དངོས་གནས་ཁོ་རང་སེམས་པ་ནང་ལ་དངོས་གནས་ཀྱི་གིལ་ཊི་ཡོད་ན་ཁོ་ཁྲིམས་ལ་ཐུག་ཡས་དེ་ནི་ཁོ་ལ་བློ་ཁོག་དང་ག་ཚོད་དེ་སླེབས་ཀྱི་རེད་བ། སླེབས་ཀྱི་མ་རེད་བ། ད་ལྟ་གི་2021གི་སྲིད་སྐྱོང་གི་ད་འོས་བསྡུ་དྲིལ་བསྒྲགས་ནང་ལོགས་ལ་གོང་ས་མཆོག་གི་མཚན་རྩ་ནས་བེད་སྤྱོད་གནང་གི་མེད། གོང་ས་མཆོག་གི་མཚན་བེད་སྤྱོད་བྱས་ནས་འོས་ཐོབ་ཡས་ཀྱི་ཐབས་ཤེས་གནང་གི་མེད་ཞེས་འདི་འདྲས་ཀྱི་གསུངས་གནང་སོང་བ། ཡིན་ན་ཡང་2016སྐབས་ལ་ད་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་འོས་ཐོག་མ་བཞེངས་པའི་སྐབས་སུ་ལ་ང་དེ་རིང་ལངས་དགོས་པའི་རྒྱུ་མཚན་དེ་ད་གོང་ས་མཆོག་མཛད་དཀའ་ཆགས་ཡས་ཀྱི་ཉེན་ཁ་མཐོང་བསྡད་འདུག་ངས་མ་ལངས་པ་རེད། ད་འདི་གཙོ་བོ་ད་གོང་ས་མཆོག་ད་མཛད་དཀའ་མ་ཡོང་ད་གོང་ས་མཆོག་ལ་འདི་འདྲས་མ་ཡོང་གི་ཆེད་དུ་ང་དེ་རིང་ལངས་ཀྱི་ཡོད་ཟེར་དང་པོ་བ་འདི་གསུངས་པ། འདི་གསུངས་དུས་ཙམ་པ་ལ་ཨ་ནི་སྐུ་ངོ་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ད་ལོ་སྐུ་ངོ་སྤེན་པ་ཚེ་རིང་ལ་འོས་མ་འཕེན་པ་ར་ཡིན་ན་གོང་ས་མཆོག་ཐུགས་ཕམ་ཡོང་གི་རེད་ཟེར་འདི་འདྲས་ཀྱི་ཡིན་ཟེར་ནས་གཏམ་བཤད་གནང་བ་མང་པོ་བྱུང་ཡོད་རེད་བ། ཡིན་ནའི་ད་2021ནང་ལ་སྐུ་ངོ་ལ་ད་ལྟ་འདི་གསུངས་ཡོད། ད་ངས་གོང་ས་མཆོག་མཚན་རྩ་ནས་བེད་སྤྱོད་གནང་གི་མེད་ཟེར་ནས་གསུངས་ཡོད་དུས་ད་འདི་ཡི་འགྱུར་བ་འདི་ག་འདྲས་ཤིག་ཕྱིན་མེད་རེད། ད་ག་ནང་བཞིན་གྱི་སྐུ་ངོ་གིས་ད་ལྟ་སྐབས་ཐོག་པ་གཏམ་བཤད་ནང་ལ་ད་བཀའ་ཤག་གི་ལས་འགན་འདི་ཕྱི་གསལ་ནང་གསལ་ད་ག་ནང་བཞིན་གྱི་གོང་ས་མཆོག་གི་སྐུ་ཡི་ད་བདེ་སྲུང་བདེ་འཇགས་དང་འབྲེལ་བ་ཡོད་པའི་ཐོག་ནས་ག་རེ་ཡིན་ན་ཡང་ད་གོང་ས་མཆོག་ལ་མཚན་སྨད་ཞུ་གི་ཡིན་ན་ཡང་ཁོ་ཐེར་འདོན་གནང་གི་ཡིན་ཟེར་འདི་འདྲས་གསུངས་གནང་སོང་བ། དེ་ཡིན་དུས་ཙམ་པ་ལ་ད་ཕྱི་གསལ་ནང་གསལ་ལབ་ཡ་དེ་བཀའ་མོལ་ག་རེ་བྱུང་བ་རེད་ཅེ་ན་དྲི་བ་ག་རེ་ཕེབས་པ་རེད་ཅེ་ན་ལན་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡང་སྐུ་ངོ་ལགས་ཀྱིས་ད་ལྟ་དེ་གོང་ས་མཆོག་གི་མཇལ་ཁ་ག་རེ་བྱས་ནས་རག་ཡོད་མ་རེད་ཟེར་ནས་ལན་རྒྱག་གི་མེད་ཟེར་ནས་གསུང་གི་འདུག་བ། ལན་མ་རྒྱག་པ་རེད་ཅེ་ན་ང་ཚོ་ཕྱི་གསལ་ནང་གསལ་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་བསམ་གྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་མཚན་སྨད་ཞུ་མཁན་ཅིག་གསུངས་ཡོང་དུས་ཙམ་པ་ལ་ད་སྐུ་ངོ་ལགས་ཀྱིས་སྔོན་མ་དེ་འདྲས་ཅིག་གསུངས་ཡོད་པ། ང་ཚོ་དུས་འཁོར་དབང་ཆེན་ཕར་འགྱངས་ཞུ་ཡས་ཀྱི་འབྲེལ་བ་ཡོད་པའི་ཐོག་ནས་གོང་ས་མཆོག་གིས་ད་སྐུ་ཡི་འཕྲོད་བཞེས་ཀྱི་ཐོག་ནས་ད་སྐུ་གཟུགས་བདེ་པོ་མེད་པ་དེ་འདྲའི་རྐྱེན་ངན་དུས་འཁོར་དབང་ཆེན་གནང་ཐུབ་མ་རེད་ཟེར་གསུངས་ཡོད་རེད། སྐུ་ངོ་སྤེན་པ་ལགས་ཀྱིས་ད་གོང་ས་མཆོག་གིས་གསུངས་པ་དེ་དངོས་ཡོད་གནས་ཚུལ་མ་རེད་ཟེར་བ། ད་དངོས་ཡོད་གནས་ཚུལ་དེ་ངས་ཤེས་ཀྱི་ཡོད་ཟེར་བ། འདི་ངས་མ་ཤེས་ནས་ང་ལ་བཀའ་བཀྱོན་ཕོག་ན་ཡང་ད་བྱས་ཡོད་མ་རེད་ཟེར་གསུངས་ཡོད་རེད་བ། འདི་དེ་འདྲ་ཡིན་དུས་ད་ལྟ་བར་དུ་དགོས་པའི་དབང་གིས། གཟབ་གཟབ་བྱེད། ངས་ཟེར་ན་ཉི་མ་གཅིག་མྱངས་ཡོང་བ། ཡང་ཡང་གི་རེད་ད། མི་གཞན་པས་ཀྱི་སྡུག་པོ་བཏང་ནས་མ་བསྟན་ན་ལས་རྒྱུ་འབྲས་ཀྱི་བློས་བཏང་གི་མ་རེད་ད། ནང་པ་སངས་རྒྱས་པ་ཡིན་ན། ལས་རྒྱུ་འབྲས་བློས་བཏང་གི་མ་རེད། སོ་སོའི་ཁ་ནས་ཚིག་གཅིག་བཤད་ཀྱི་ཡོད་ནའི་འདྲ་འདུག་འོ་དེ་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ་འདུག་བཀའ་བློན་ཚོ་ང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཁྲིམས་ལུགས་དབང་འཛིན་གྱི་མི་ཡིན་ནའི་འདྲ་འདུག་སྤྱི་ཚོགས་ནང་ལོགས་ལ་གཞན་པ་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཁ་ནས་ཚིག་གཅིག་ཐོན་དུས་ཙམ་པ། སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་པས། གནོད་ཡ་ཅིག་རེད་འདུག་པས། དེ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་བ། དེ་མ་གཏོགས་ཁ་བདེ་པོ་ཡོད་པ་ཙམ་ཅིག་གིས་ཨ་ནི་མིས་ལྟ་ངན་འདྲ་བོ་ཏོག་ཙམ་རག་གི་འདུག་བསམ་ནས་ཡག་པ་ཡིན་ནའི་རེད། སྡུག་པ་ཡིན་ནའི་རེད། ཅིག་ཚང་མ་བཤད་རྐྱང་བྱས་པ་ཡིན་ན་ང་ཚོ་བོད་པའི་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་དྲ་རྒྱའི་དམག་རྒྱག་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ལ་ཡིན་དང་ཡིན། རྒྱ་མི་ངས་ངོ་ཤེས་པ་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་དངུལ་སྤྲད་ཀྱི་ཡོད་པ་དེ་ཚོ་ལབ་ཀྱི་འདུག་ད། ང་ཚོའི་སྐད་འཕྲིན་ཚོགས་པ་ཚང་མ་ནང་ལོགས་ལ་ཁོ་ཚོ་འཛུལ་བསྡད་ཡོད་རེད་ད། ཉར་ནས་བསྡད་ཡོད་རེད། བཤད་ཀྱི་ཡོད་མ་རེད། དེ་ང་ཚོ་ཤེས་ཀྱི་ཡོད་རེད། ར་ཚང་མ་ཤི་ད་ང་ཚོ་སྤྱི་ཚོགས་དཀྲུག་མཁན་ལུང་པ་གང་ཡོད་རེད། མིའི་ལག་ཆ་བྱེད་ཀྱི་ཡིན་པས་ད། མིའི་ལག་ཆ་བྱེད་དགོས་ན་ཕར་བོད་ལ་ཕར་ལོག་ཅིག་རྒྱ་ནག་ལ་ཕར་ལོག་རྒྱ་ནག་མགོ་བཏགས་བྱས་བསྡད་བཞག་ན་འགྲིག་གི་འདུག་བ། དེ་བ་ཚུར་ག་ཅིག་བསྡད་འོ་ད། ང་ཚོའི་སྤྱི་ཚོགས་ནང་ལ་དཀྲུག་ཤིང་ར་བརྒྱབ་བྱས་ནུས་པ་ཏོག་བཟོ་རྒྱུ་དེ་མེད་པ་བཟོས་བྱས་དེ་བཞིན་ཕན་མི་འདུག་བ། དེ་ཚོ་གྲངས་ཀ་དེ་བསམ་བློ་བཏང་། ད་བོད་པ་ཅིག་ཡིན་ན་ནང་པ་ཅིག་ཡིན་ན་ལས་རྒྱུ་འབྲས་བརྩི་གི་ཡོད་ན། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་ཡིན་མདོག་མདོག་བྱེད་མཁན་ཡིན་ན་ལྐུགས་པ་རེད་ད། Justice for ཉི་འབུམ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་འདུག་འཚོ་བསྡད་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་ཚང་མ་ལོག་གིས་ང་ཚོ་ལ་སྐད་ཆ་དྲི་ཡ་གཅིག་དེ་རེད་ད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ལ་ཁྱོད་ཚོ་ག་འདྲ་བྱེད་ཀྱི་ཡིན་ཟེར་ཡ། དེ་རེད་བ། ད་ལྟ་བར་དུ་ང་ཚོ་འཚོ་བསྡད་ཡ་ཚང་མ་ལོག་རྒྱལ་བ་རིན་པོ་ཆེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་བྱུང་བཞག་རྒྱུ་ཅིག་རེད་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་ཡོད་མ་རེད་ད། ད་ལྟ་སྤྱི་འཐུས་རྐུབ་བཀྱག་སྒང་ཟིན་བསྡད་མཁན་ཚོ་ཡིན་ནའི་རེད། ང་སྲིད་སྐྱོང་རྐུབ་བཀྱག་སྒང་བསྡད་མཁན་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བརྟེན་ནས་རྐུབ་བཀྱག་དེ་རག་བསྡད་ཡོད་རེད་ད། སྤྱི་འཐུས་ཚོ་ཡིན་ནའི་ད་ག་རང་བསམ་བློ་བཏང་དགོས་པ་རེད་ད། དེ་བསམ་བློ་བཏང་མ་ཤེས་ན་ཁ་བདེ་པོ་ཡོད་ཡོད་མདོག་མདོག་གཅིག་པོ་བྱས་ཕན་གྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ཚང་མ་ལོ་བསམ་བློ་ཡག་པོ་བཏང་ཐུབ། བོད་སྤྱི་པ་རང་ལ་བསམ་བློ་བཏང་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་མཐུན་སྒྲིལ་བྱེད་དགོས་ཡ་གལ་ཡོད་མ་རེད། ཚང་མ་ལོ་ནུས་པ་མཉམ་དུ་སྤུངས་ཐུབ་ཀྱི་རེད། གོམ་པ་མདུན་ལ་སྤོས་ཐུབ་ཀྱི་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་བཤད་བསྡད་མཁན་མང་པོ་ཞིག་འདུག་ད་དེ་ཚོ།